ད་སི་ནོ་བོ་ཌི་རྒྱུག་ག་རེད་ལེ། བསྟན་བསྟན་ད་བསྟན་ད་བསྟན་ད། ཡ་ད་ལབ། ད་ག་ག་ལ། ཨ་ཧ། ད་ཅི་ཧ་སི་ད། སར་ཀིཊ་ཧའུ་སི་ལབ་ན་འདི་ལ་འོར་ང་ཚོ་འདི་གོལ་ག་པ་ཟ་ས་ནས་མར་པ་ར་འཛུལ་ས་ཇི་ཡ། འོང་དེ། དེ་སྐུ་དེ་ཁྱོད་མིག་ལྟ་ཡི་དེ་ཐེབས་དེ་མ་བྱེད། ད་ཞུ་རྒྱུག་གི་ལ་འོ་ར་ད། ད་ནམ་བར་འདི་སྟོན་ད་འདི་མཉམ་དུ་ནམ་བར་འདི། རྒྱབ་ལ་ནམ་བར་ར་རྒྱུ་འདི་མིང་། ནམ་བར་འདི་ངའི་ནམ་བར། ནམ་བར་འདི་རེད། ཨའི་ད་ལབ་ལེ། Hey, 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 check. Hey, check. Hello, hello, check. Check one, two. Hello, hello. ད་ཅི་ག་རྒྱུག་གེ། Hello, check. Check one. On your mark, get set, go. ག་ལེ་ལ་ན་ད་རྒྱུག་ཡོད་ཀྱི་སེམས་ཤུགས་ཡོད་ར། ཨ་ནི་ག་ཚོད་རྒྱུག་ཐུབ་ཐུབ་པ་ད་རྒྱུག་ཡ་རེད། ད་སོ་སོ་གི་ཨིན་ཇོའི་བྱས་ནས་ཡ། ཨ་ནི་འདི་ལ་ད་ཨང་དང་པོ་གཉིས་པ་ད་ལེན་གྱི་མེད་ཧང་མེད། ད་ག་ཚོད་རྒྱུག་ཐུབ་ཐུབ་རྒྱུག་ཡ་རེད། ད་སོ་སོ་གི་སེམས་ཤུགས་ད་སེམས་ཤུགས་བྱས་ནས་ཡ། རྒྱུག་མ་ཐུབ་ན་གལ་ཆེ་ཡ་མ། ད་འདི་ར་ད་ཉམས་མྱོང་ས་ཡ་ཞིག་རྒྱུག་ཡ་རེད་ལེ། ད་སོ། ཤ་ལེ་རེད་21ཀི་ལོ་མི་ཊར། མིང་ལག་མཛུབ་གུ་མ་ཞིག་ད། འདི་རེད་ལེ། ད་འདྲེར། ད་ཕ་འདྲེར་ཤ། ད་དེ། ཞུ་ཆི་འདི་ལེ། སི་ནོ་འདི་ཤི་ལ། ད་བེག་ལེ་ང་འདྲེར། मैम, ये आपका बैग है, इसमें सेफ्टी पिन रहेगा, बिब पे लगाने वाला और एक bag tag. पीछे तक next count. All the best. Sonu भाई, कैम दिनु। सोनू भाई, कैम दिया। भाई, हम दिनु। ད་ཀི་ཊི་ར་ཡ་རེད་ཤག་ལེ། ད་སི་ནོ་བོ་ཌི་ཀི་ལོ་མི་ཊར་ག་ཚོད་རྒྱུག་ཡ་རེད། ཨང་དང་པོ་ལེན་ལ་འོ་ར་བོད་རྒྱ་ཆ་བོད་རྒྱ་དར་གྱི་ནི། सुबह 6 बजे रिपोर्टिंग है। Kangra Valley Carnival. So ང་ཚོ་སང་ཉིན་དེ་25th December. Wow, that's so ཨོ་ད་ཚང་མ་ལོ། ད་དེ་རིང་སང་ཉིན་རྒྱུག་ཤར་འགྲོ་འགྲན་བསྡུར་ལས་ཡ་ཅིག་ནང་ལ་འཛུལ་ཞུགས་འགྲོ་བྱས་ཡིན་པ། ཀི་ལོ་མི་ཊར་21འདྲ་བོ་ཡ། ད་ག་འདྲས་དེ་འདྲ་པ་ད་འདྲ་རྒྱུག་མྱོང་མེད་ད་ཡ། ཀི་ལོ་མི་ཊར་6འདྲ་རྒྱུག་མྱོང་ཡོད་ར། ཨ་ནི་དེ་འདྲ་21འདྲ་དམིགས་བསལ་རྒྱུག་མྱོང་མེད། ད་སང་ཉིན་འགྲན་བསྡུར་ནང་ལ་ཁ་སང་ང་རང་འཛུལ་ཞུགས་བྱས་ཡིན་པ། སྤྱིར་བཏང་ང་རྩེད་མོ་རྩེ་འདྲ་བོ་ད་དེ་འདྲས་ལ་འཛུལ་ཞུགས་བྱས་དགའ་བོ་ཡོད་ད་ར། ཨ་ནི་ཡང་ད་སང་ཉིན་འཛུལ་ཞུགས་འདྲ་བོ་བྱས་ཡིན། ད་ཨང་དང་པོ་གཉིས་པ་གསུམ་པ་ད་ཧང་མ་སི་ད་ད་ཕ་ཡི་པ་ད་རྒྱུག་ཐུབ་ན་ཡག་པོ་སི་ར། དཔེ་ཐག་རིང་པོ་འདུག་ར། ཨ་ནི་ད་སང་ཉིན་ཡག་པོ། ད་ ཡོང་བའི་ང་རང་གི་སྨོན་ལམ་རྒྱག་གི་ཡོད། ཕ་ཡི་བར་དུ་རྒྱུག་ཐུབ་པ་ཤོག་ཟེར་ར། ད་ཨང་དང་པོ་ལེན་ན་རེད་མ་ལེན་ན་རེད་ག་རེ་བྱེད་ན་རེད་ར། ཡིན་ན་ད་སོ་སོ་གི་ཉམས་མྱོང་འདྲ་བོ་ཅིག་བསགས་ཡི་ར། ཨ་ནི་རྒྱུག་ཐུབ་པ་ཤོག་ཟེར་ར། ལམ་ཁ་ལ་བར་ཆད་མི་ཡོང་ཤོག་ཟེར་ང་རང་སྨོན་ལམ་རྒྱག་ཡི་ད་ལས་བྱ། ཨ་ནི་འོ་འདི་གི་ད་སང་ཉིན་ཞོགས་པ་སྔ་ས་ལངས་6་དང་ཕྱེད་ཀ་ནས་འགོ་བཙུགས་ཡ་རེད་འདུག་ར། ཨ་ནི་ལོ་ཊི་སི་བི་ཀན་ཡ་ར་ནུ་ལིང་ག་ཚང་མ་རྒྱུག་ཡ་རེད་ཤག་ཨ་ནི་དེ་ནས་ཡ་ག་རེ་འོ་རེད་ད་རྒྱུག་ཤར་ཚང་མ་གློད་ཡ་རེད་ཤག་ར། ད་ང་འདྲ་བོ་གཅིག་པོ་ཡིན། ང་གཅིག་པོ་ཡིན་ཟེར་ད་ཉམས་མྱོང་མེད་རྒྱུ་ཁ་ཆེ་ལ་ནམ་རྒྱུན་རྒྱུག་ཤར་གློད་གོ་མ་ར་ཞེ་དྲག་ཞེ་དྲག་ད་འདྲའི་པེག་ཊིས་བྱས་ཆོག་མ་ར་མང་ཆེ། ཉི་མ་དམག་མི་འཛུལ་རྒྱུ་རོ་ད་སི་པོ་ཊི་སི་ཟེར་མཁན་འདྲ་བོ་མང་པོ་དཔེ་ཡོད་ས་རེད། ཡིན་ནའང་ང་གལ་མི་འདུག་ད་ག་ཚོད་རྒྱུག་ཐུབ་ཐུབ་ཅིག་ང་རང་གིས་འབད་བརྩོན་བྱས་ཡིན་ར། ཚང་མ་སྨོན་ལམ་རྒྱག་རོགས་གནང་། ལགས་སོ། ཨ་ནི་ཚང་མ་ལོ་དེ་རིང་ངས་ད་ཐུང་ཐུང་ཞིག་བཟོས་བཞག་ཡོད། སང་ཉིན་བཟོ་ཐུབ་ན་བཟོ་དགོས་ར། ཕལ་ཆེར་བཟོ་ཐུབ་ཀྱི་ཡོད་ན་མེད་ན་རེད་ཤག་ང་རང་ད་རྒྱུག་ཤར་གློད་དུས་མཚམས་མཚམས་སོ་སོ་དངངས་སྐྲག་གིས་བཟོ་ཐུབ་མི་འདུག་ལྟ་གི་ལྟ་གི་བྱེད་གོ་ཚང་མ་ལོ། བཱའི་བཱའི།